VOA ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་སྐུ་ཁམས་བཟང་། ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མཐོ་རིམ་སྐུ་ཚབ་ཚོགས་ཆུང་གཅིག་བོད་དུ་ཕེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་པའི་གཞུང་དེ་རྒྱ་གར་ནང་དུ་དེང་གི་དངོས་ཁམས་རིག་པའི་ཚན་པ་དང་བགྲོ་གླེང་མཛད་པ། སྤེན་གྱི་ཁ་ཊ་ལོ་ནི་ཡའི་ས་ཁུལ་རང་བཙན་རྒྱལ་ཁབ་བཟོ་དོན་ལ་ས་ཁུལ་དེའི་མི་མང་འཐུས་མིའི་གྲོས་ཆོད་དེ་གཞུང་གིས་བཀག་ཐབས་བྱས་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེ་བའི་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་དང་། གྲོས་ཚོགས་འཐུས་མི་ཇིམ་མ་གྷ་ཝིན་ལ་སོགས་པའི་ཨ་རིའི་གྲོས་ཚོགས་ཀྱི་མཐོ་རིམ་སྐུ་ཚབ་ཚོགས་ཆུང་གཅིག་གཟའ་འཁོར་འདིའི་ནང་བོད་ལ་ཕེབས་ཡོད་པ་རེད་འདུག། ཕྱི་ཟླ་11གི་ཚེས་5ཉིན་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་གིས་དབུ་ཁྲིད་པའི་གྲོས་ཚོགས་འཐུས་མི་བདུན་ཙམ་གྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་ནག་ཏུ་གཞུང་འབྲེལ་འཚམས་གཟིགས་ཅིག་ལ་ཐོན་ཡོད་པ་རེད། དེ་སྐབས་གསར་འགོད་གསལ་བསྒྲགས་ནང་ལ་ཁོང་རྣམ་པས་རྒྱ་ནག་ཏུ་འཚམས་གཟིགས་དེ་སྐབས་གཙོ་དོན་དཔལ་འབྱོར་འཕེལ་རྒྱས་ཀྱི་ལས་དོན་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་གནད་དོན། དྲ་རྒྱའི་བདེ་འཇགས། རྫས་རླངས་ཁར་བོན་གྱི་བསྡོམས་འབོར་ཉུང་དུ་གཏོང་དོན། འགྲོ་བ་མིའི་ཐོབ་ཐང་གི་སྐོར་བཅས་ལ་འདིར་རྒྱུ་ཡིན་པ་གསུངས་གནང་ཡོད་པ་དང་། གཟའ་འཁོར་འདིའི་སྟོད་ལ་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་དང་དབུ་ཁྲིད་བོད་དུ་བཏང་བ་ནི་ཤིན་ཏུ་ནས་ཁག་པོ་དང་དཀོན་པོ་ཡིན་པ་དང་། ལྷག་པར་ལྕམ་ཕེ་ལོ་སི་དང་སྐུ་ཞབས་མེག་གྷ་ཝིན་ལ་སོགས་པ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཐག་ཉེ་ལ། བོད་དོན་ལ་རྒྱབ་སྐྱོར་ཧ་ཅང་གནང་མཁན་དང་། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་དང་། བོད་མིར་དྲག་གནོན་བྱས་དང་བྱེད་མུས་ལ་སྐྱོན་བརྗོད་དང་ངོ་རྒོལ་དྲག་པོ་གནང་མཁན་ཡིན་པར་བརྟེན། ལྕམ་ཕེ་ལོ་སི་བོད་དུ་ཕེབས་བཅུག་པ་དེ་དོ་སྣང་སྐྱེ་འོས་པ་ཞིག་ལ་དབྱེ་ཞིབ་འདུག། གསང་རྒྱའི་ངང་ལ་རེས་གཟའ་ཟླ་བ་ནས་ལྷག་པའི་བར་ལྷ་སའི་འབྲས་སྤུངས་དང་དགའ་ལྡན་སེ་ར། གཙུག་ལག་ཁང་། ར་མོ་ཆེ། ཨ་ནེ་མཚམས་ཁུང་། སློབ་གྲྭ་ལ་སོགས་པར་ཕེབས་འདུག་པ་དང་། ལྷ་སར་བཙུགས་ཡོད་པའི་རྒྱ་མིའི་གཞུང་གི་དབང་འཛིན་ལས་བྱེད་པད་མ་འཕྲིན་ལས་དང་བློ་བཟང་རྒྱལ་མཚན། ཁྲེན་ཆོན་གོ། ཁྲེན་གོ་མིང་ལ་སོགས་པས་ཁོང་རྣམ་པ་མཇལ་འཕྲད་ཞུས་ཏེ། བོད་འདི་བདེ་ཞིང་སྐྱིད་པ་ཡོད་ལུགས་ཀྱི་རྒྱ་ནག་གཞུང་གི་འགྲེལ་བརྗོད་དེ་དག་ཞུས་ཏེ། ཨ་རིའི་གྲོས་ཚོགས་དང་འབྲེལ་ལམ་སྤེལ་འདོད་སྐོར་ཞུས་ཡོད་འདུག། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པའི་ལས་ཁུངས་ནས་བོད་དུ་གཟིགས་སྐོར་འདིའི་སྐོར་ད་ལྟ་དམིགས་བསལ་གྱི་བསྒྲགས་གཏམ་དང་པར་རིས་འགྲེམས་སྤེལ་གནང་མེད་པ་དང་། གསང་རྒྱའི་ངང་ལ་བོད་ལ་ཉི་མ་གསུམ་གྱི་གཟིགས་སྐོར་དེ་གཟའ་ལྷག་པའི་ཉིན་མོ་མཇུག་བསྒྲིལ་ནས་པེ་ཅིང་ལ་ཕྱིར་ལོག་གནང་ཡོད་པ་རེད་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ནས་ལོ་ངོ་སྟོང་ཕྲག་རིང་མི་ཉམས་དར་སྤེལ་བཏང་བའི་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་པའི་དབུ་མ་པའི་གཞུང་དེ། དེང་གི་རྒྱ་གར་གྱི་དངོས་ཁམས་སྨྲ་བ་རྣམས་དང་ལྷན་དུ་བགྲོ་གླེང་གནང་འདུག། དངོས་པོའི་ཆོས་ཉིད་རྟོགས་ནས་ཚན་རིག་པ་ཚོས་དངོས་པོའི་ལོངས་སྤྱོད་འཕེལ་རྒྱས་བཏང་ཞིང་སྡུག་བསྔལ་གྱི་སྡུག་བསྔལ་མང་པོ་ཅིག་སེལ་ཐབས་ཀྱི་ཐབས་ལམ་བཏོན་ནས་སེམས་ཅན་སྤྱི་ལ་ཕན་བདེ་རྒྱ་ཆེ་བྱུང་ཡོད་ཀྱང་། ཡོངས་སུ་བདེ་ཞིང་སྐྱིད་པའི་འཚོ་བ་ཞིག་སྒྲུབ་ཐབས་ཐད་ད་དུང་ཡང་མ་ཚང་བ་ཞིག་ཡོད་པ་དང་། ཁ་ས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཆད་ལྷག་དེ་ནི་ནང་སེམས་ཀྱི་ཞི་བདེ་དང་འབྲེལ་བ་ཡོད་པ་དུས་རབས་20པའི་ཚན་རིག་པ་ཚོར་ཐུགས་སྣང་བྱུང་བཞིན་ཡོད་པ་དང་། དེང་སང་གི་ང་ཚོའི་དཀའ་རྙོག་ཕལ་མོ་ཆེ་བའི་རྩ་བར་ཟག་བཅས་ཀྱི་སེམས་དང་སེམས་ཚོར་ཡོད་པ་དང་། འཛམ་གླིང་སྤྱི་ཡོངས་ཁྱབ་པའི་བདེ་སྡུག་སྒྲུབ་ཐབས་ཀྱི་རྩ་བར། ཆོས་ལུགས་རིས་མེད་ཀྱི་ཐབས་ལམ་ཞིག་ལ་བརྟེན་དགོས་པ་གསུངས་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ན་ཡོད་པའི་རྒྱ་གར་གྱི་སྲིད་བློན་དམ་པ་ཇ་ཝ་ཧར་ལཱལ་ནེ་རུའི་མཚན་ཐོག་གི་གཙིགས་ཆེ་བའི་གཙུག་ལག་སློབ་གྲྭར་རིགས་བདག་གཙོ་འཛིན་མཆོག་དང་དགེ་ལས་སློབ་ཕྲུག་ཡོངས་ཀྱིས་དགའ་དད་གུས་གསུམ་གྱི་ཕེབས་བསུ་གཟབ་རྒྱས་ཕུལ་གནང་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཁ་ས་དང་དེ་རིང་གདན་ས་ཁག་ནས་མཁན་བླ་དགེ་བཤེས་དང་ཕྱི་རྒྱལ་དང་རྒྱ་གར་ནས་དངོས་ཁམས་སྨྲ་བ་དང་མཁས་པའི་ལྷན་ཚོགས་དེ་སྐྱོང་གནང་འདུག། དེང་གི་དངོས་ཁམས་སྨྲ་བ་རྣམས་ཀྱིས་དངོས་ཁམས་ཀྱི་ཕྲ་རབ་ཀྱི་གནས་ལུགས་བཙལ་ཞིང་རྟོགས་ཐབས་བྱེད་མུས་ཀྱི་སྐབས་འདིར། དབུ་མ་འཇུག་པའི་ལྟ་གྲུབ་དང་ཨིན་སྐད་དུ་Quantum Physics སྟེ། དངོས་ཁམས་ཀྱི་ཕྲ་རབ་ཀྱི་དངོས་པོ་དང་དེ་ཚོའི་འགུལ་སྐྱོད་སྐོར་གྱི་དངོས་ཁམས་རིག་པ་བཅས་གཉིས་ཀྱི་བགྲོ་གླེང་ཚོགས་འདུ་ཞེས་པའི་ལྷན་ཚོགས་དེར། ༸གོང་ས་མཆོག་ནས་ཟབ་མོ་དབུ་མ་འཇུག་པ་ལ་སོགས་ནས་ཤེས་བྱ་དང་དངོས་པོའི་མཚན་ཉིད་ལ་སོགས་པའི་རྣམ་བཤད་བསྐྱོན་ཞིང་། བོད་ཀྱི་མཁན་བླ་དགེ་བཤེས་རྣམ་པས་རྒྱ་གར་དང་ཕྱི་རྒྱལ་གྱི་དངོས་ཁམས་རིག་པ་སྨྲ་བ་དང་མཁས་པ་ལྷན་དུ་ལྟ་གྲུབ་བརྗེ་ལེན་དང་བགྲོ་གླེང་སྐྱོང་གནང་འདུག། ༸གོང་ས་ཆེན་པོས་བགྲོ་གླེང་ཚོགས་འདུ་དེ་དག་ལ་བསྒྲུབ་བྱ་དམིགས་ཡུལ་གཉིས་ཟིན་གནང་ཡོད་པ་དང་། གཅིག་ནི་དོན་དམ་བདེན་པའི་སྐོར་བཤད་རྒྱ་འཕེལ་ཏེ་རྫོགས་རྒྱུ་མེད་པའི་དཀའ་རྙོག་གི་གནས་ལུགས་རྟོགས་ཏེ་ཐབས་ལམ་གྱི་ཤེས་རྟོགས་འཕེལ་དོན་དང་། གཉིས་པར་དེའི་འབྲས་བུར་ཤེས་རབ་ཀྱི་རྣམ་དཔྱོད་ཟུང་དུ་འབྲེལ་བའི་སྙིང་རྗེས་འགྲོ་ཀུན་བདེ་བར་བཀོད་ཐབས་ཀྱི་ནུས་སྟོབས་སྤེལ་གནང་དོན་ཡིན་པ་བཀའ་གནང་འདུག། ཡུ་རོབ་ཀྱི་རྒྱལ་ཁབ་སྤེན་གྱི་རང་སྐྱོང་ས་ཁུལ་ཁ་ཊ་ལོ་ནི་ཡའི་མི་མང་འཐུས་མི་ཚོས་ས་ཁུལ་དེ་སྤེན་ནས་ཁ་བྲལ་ཏེ་རིམ་གྱིས་རང་བཙན་རྒྱལ་ཁབ་ཞིག་འཛུགས་རྒྱུའི་གྲོས་ཆོད་ཞིག་ལ་མང་མོས་བྱས་ཡོད་པ་དང་། དེ་སྤེན་གྱི་གཞུང་གིས་བཀག་ཐབས་བྱེད་བཞིན་པ་སོགས་ཀྱི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་འཁོར་འདིའི་ནང་ཁ་ཏ་ལོ་ནི་གྲོས་ཚོགས་ཀྱིས་རིང་མིན་ཟླ་བ་18ཙམ་གྱི་ནང་གོམ་པ་རིམ་པ་ཞིག་སྤོས་ཏེ་ས་ཁུལ་དེ་སྤེན་ནས་ཁ་བྲལ་ཏེ་རང་བཙན་རྒྱལ་ཁབ་ཞིག་འཛུགས་རྒྱུའི་ཐག་གཅོད་བྱས་ཡོད་པ་རེད། ཁ་ཏ་ལོ་ནི་ཟེར་བ་འདི་ནི་ཡུ་རོབ་ཀྱི་ཡུལ་གྲུ་སྤེན་ནང་གི་ རང་སྐྱོང་གི་ས་ཁུལ་ཞིག་ཡིན་པ་དང་། མི་འབོར་ས་ཡ་8་ལྷག་ཙམ་ཡོད་པའི་ས་ཁུལ་དེའི་མི་མང་ནི་སི་པེན་དང་སྐད་ཡིག་རིག་གཞུང་འདྲ་གི་མེད་པ་མ་ཟད། ཡང་དཔལ་འབྱོར་དང་ཤེས་རིག་གི་ཆུ་ཚད་སོགས་སི་པེན་གྱི་ས་ཁུལ་གཞན་ལས་མཐོ་བ་ཡོད་པ་དང་། ཁ་ཐོ་ལི་ནའི་རྒྱལ་ས་སྦར་སེ་ལོ་ན་ནི་འཛམ་གླིང་ཐོག་གི་སྐད་གྲགས་ཆེ་བའི་གྲོང་ཁྱེར་ཞིག་ཡང་ཡིན་པ་རེད། ད་ལོ་སྤྱི་ཟླ་9་པའི་འོས་འདེམས་ནང་ཁ་ཐོ་ལི་ན་མི་མང་ཚོས་ས་ཁུལ་དེ་སི་པེན་ནས་ཁ་བྲལ་ཏེ་རང་བཙན་བྱེད་རྒྱུའི་འབོད་སྐུལ་བྱེད་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་གྲོས་ཚོགས་ནང་འོས་འདེམས་བྱས་ཡོད་པས། གྲོས་ཚོགས་གསར་པ་དེ་འགོ་ཚུགས་མ་ཐག་འཐུས་མི་དེ་དག་གིས་དེ་སྔ་ཁས་ལེན་བྱས་པ་བཞིན་ཁ་ཐོ་ལི་ན་ས་ཁུལ་དེ་སི་པེན་ནས་ཁ་བྲལ་ཏེ་རང་བཙན་བྱེད་རྒྱུའི་གྲོས་ཆོད་ཞིག་བཞག་ཡོད་འདུག། Però la realitat que té la virtut གྲོས་ཚོགས་ཀྱི་འཐུས་མི་དེས་སྤྱི་ཟླ་9་པའི་འོས་འདེམས་ནང་ཁ་ཐོ་ལི་ནའི་མི་མང་ཚོས་ང་ཚོར་འོས་ཤོག་འཕངས་པའི་སྐབས་ལས་དོན་འདི་བསྒྲུབ་རྒྱུའི་ལས་འགན་སྤྲད་ཡོད། ཁ་ཐོ་ལི་ནའི་མི་མང་ཚོས་ས་ཁུལ་དེ་སི་པེན་ནས་ཁ་བྲལ་ཏེ་རང་གི་བདག་དབང་སླར་གསོ་བྱེད་རྒྱུ་དེ་ནི་ང་ཚོའི་མདུན་དུ་ཡོད་པའི་གདམ་ག་ཡག་ཤོས་གཅིག་ལས་མེད་པ་འདི་ཡིན་པ་གསལ་པོ་ཤེས་ཀྱི་ཡོད་རེད་ཅེས་བཤད་འདུག། འོན་ཀྱང་སི་པེན་གྱི་རྩ་ཁྲིམས་ནང་ཡུལ་འདིའི་ནང་གི་ས་ཁུལ་སུ་འདྲ་ཞིག་ཀྱང་རང་མོས་ཀྱི་ཐོག་ནས་རྒྱལ་ཁབ་འདི་ནས་ཁ་བྲལ་ཏེ་རང་བཙན་བྱེད་ཆོག་གི་མེད་པས། ཁ་ཐོ་ལི་ནའི་གྲོས་ཚོགས་ཀྱིས་སི་པེན་ནས་ཁ་བྲལ་རྒྱུའི་གྲོས་ཆོད་དེ་བཞག་མ་ཐག་སི་པེན་དབུས་གཞུང་གིས་དེར་ངོ་རྒོལ་བྱས་འདུག། Aquí se está quebrando todo. Se está pretendiendo liquidar la unidad de una nación con más de cinco སི་པེན་གྱི་སྲིད་བློན་སྐུ་ཞབས་མ་རེ་ནོ་ར་ཇོ་གིས་ཁ་ཐོ་ལི་ནའི་གྲོས་ཚོགས་ཀྱི་ཐག་གཅོད་དེ་ནི་སི་པེན་གྱི་འདས་པའི་ལོ་500་ལྷག་ཙམ་གྱི་གཅིག་སྒྲིལ་དེར་གཏོར་བཤིག་གཏང་རྒྱུའི་ཆེད་དུ་ཡིན་པ་མ་ཟད། དེ་ནི་སི་པེན་གྱི་རྩ་ཁྲིམས་དང་འགལ་བ་ཞིག་རེད་ཅེས་བརྗོད་འདུག། འོན་ཀྱང་ཁ་ཐོ་ལི་ནའི་རྒྱལ་ས་སྦར་སེ་ལོ་ནའི་ཁྲོམ་གཞུང་དུ་མི་མང་མང་ཆེ་བས་གྲོས་ཚོགས་ཀྱི་ཐག་གཅོད་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་འདུག། དམངས་གཙོ་ནི་ཁྲིམས་ལས་གལ་ཆེ་བ་རེད། དེ་ནི་ཁ་ཐོ་ལི་ནའི་མི་མང་གིས་འོས་འདེམས་བྱས་པའི་འཐུས་མིས་ཐག་གཅོད་བྱས་པ་ཞིག་རེད། ཁྲིམས་ཀྱི་ལས་འགན་འདི་ནི་དམངས་གཙོར་སྲུང་སྐྱོབ་བྱེད་ཡག་དེ་རེད་ཅེས་བཤད་འདུག། སྦར་སེ་ལོ་ནའི་སློབ་གྲྭ་ཆེན་མོའི་ནང་གི་ཉམས་ཞིབ་པ་སྐུ་ཞབས་ཇོ་ཏི་མ་ཐེ་སི་ཡིས། མ་འོངས་པའི་ཟླ་བ་འགའ་ཞིག་གི་རིང་ཁ་ཐོ་ལི་ནའི་གྲོས་ཚོགས་ཀྱིས་ཐག་གཅོད་བྱས་པ་ལྟར་ས་ཁུལ་དེ་སི་པེན་ནས་ཁ་བྲལ་བྱེད་ཐུབ་མིན་དེ་རིམ་བཞིན་གསལ་པོ་ཆགས་རྒྱུ་རེད་ཅེས་བརྗོད་འདུག། A partir de aquí, la incertidumbre ད་ལྟ་ག་འདྲ་ཞིག་ཆགས་རྒྱུ་ཡིན་མིན་སུས་ཀྱང་བརྗོད་དཀའ་བ་ཞིག་རེད། སི་པེན་དབུས་གཞུང་གིས་ཁ་ཐོ་ལི་ནའི་ཁ་བྲལ་བྱེད་རྒྱུར་ངོ་རྒོལ་བྱེད་རྒྱུ་ཡིན་པ་དང་། གནས་ཚུལ་དེ་ཚོད་དཔག་བྱས་ན་སི་པེན་གྱི་རྩ་ཁྲིམས་ཁྲིམས་ཁང་ལ་ཐུག་རྒྱུ་མ་ཟད། སི་པེན་གྱི་ཁྲིམས་ཁང་འདིས་གྲོས་ཆོད་འདི་ནི་སི་པེན་གྱི་རྩ་ཁྲིམས་ནས་འགལ་བ་ཞིག་ཡིན་པའི་ཐག་གཅོད་ཕལ་ཆེར་བྱེད་མདོག་ཁ་པོ་རེད། ཡིན་ན་ཡང་ཁ་ཐོ་ལི་ནའི་གཞུང་དང་གྲོས་ཚོགས་འཐུས་མི་ཚོས་སི་པེན་གྱི་རྩ་ཁྲིམས་ཀྱི་ཁྲིམས་ཁང་གི་ཐག་གཅོད་ལ་རྩིས་མེད་གཏང་རྒྱུ་ཡིན་ཅེས་ད་ལྟ་ནས་བཤད་ཟིན་པ་རེད་ཅེས་བརྗོད་འདུག། ད་ལྟའི་གྲོས་ཆོད་གཞི་བཞག་བྱས་ན་མ་འོངས་པའི་ཟླ་བ་18་རིང་ཁ་ཐོ་ལི་ནའི་གཞུང་གི་ཁྲིམས་དང་གཞུང་གི་དཔྱ་ཁྲལ་བསྡུ་སྟངས་སོགས་ཀྱི་ལས་དོན་མང་པོ་ཞིག་ལ་རིམ་བཞིན་འགྱུར་ལྡོག་བཏང་སྟེ་མཐར་སི་པེན་ནས་ཁ་བྲལ་ཏེ་རང་བཙན་རྒྱལ་ཁབ་ཞིག་འཛུགས་རྒྱུ་ཡིན་པ་རེད། གྲོས་ཆོད་དེ་བཞག་པའི་ཉིན་དེར་རྒྱལ་ས་སྦར་སེ་ལོ་ནའི་མི་མང་ཚོས་སྒེའུ་ཁུང་ནང་ནས་ཁ་ཐོ་ལི་ནའི་རྒྱལ་དར་བསྒྲེངས་ཏེ་དགའ་བསུ་དང་རྟེན་འབྲེལ་གྱི་རྣམ་པ་མཚོན་པ་བྱས་འདུག། Miss World Canada ཞུ་བའི་མཛངས་མས་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་སྐོར་ལ་དྲིལ་བསྒྲགས་གནང་བའི་རྐྱེན་གྱིས། ཚེས་21་ཉིན་ཧའེ་ནན་དུ་Miss World མཛེས་མའི་འགྲན་བསྡུར་ནང་ལ་ཞུགས་དོན་ལ་རྒྱ་ནག་ལ་ཕེབས་རྒྱུར། རྒྱ་ནག་གཞུང་གིས་ཁོང་ལ་མཐོང་མཆན་སྤྲད་རྒྱུར་འགོར་འགྱངས་བྱེད་ཀྱི་ཡོད་པ་གསུངས་འདུག། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་2015་ལོ་གི་ཁ་ན་ཌའི་མཛེས་མའི་འགྲན་བསྡུར་གྱི་ཁྲོད་རྒྱ་རིགས་བུ་མོ་ལིང་ཡི་ཧྥན་ལ་རྒྱལ་ཁ་ཐོབ་ཀྱང་། རྒྱ་ནག་ནང་འཚོགས་བཞིན་པའི་སྤྱི་ལོ་2015་ལོ་གི་འཛམ་གླིང་མཛེས་མའི་འགྲན་བསྡུར་གྱི་ཁྲོད། ཁ་ན་ཌ་རྒྱལ་ཁབ་ཀྱི་མཛེས་མའི་མིང་འཁུར་མཁན་རྒྱ་རིགས་བུ་མོ་ལིང་མཉམ་ཞུགས་བྱ་བར་རྒྱ་ནག་གཞུང་གིས་བཀག་འགོག་བྱས་ཡོད་པ་དང་། དེའི་རྒྱུ་མཚན་གཙོ་བོ་ནི། ལིང་ཡི་ཧྥན་ཡིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ནས་གཞུང་གིས་མི་མང་ལ་དྲག་གནོན་གྱི་སྲིད་ཇུས་འཛིན་བཞིན་པ་ཕྱིར་བསྒྲགས་བྱས་པ་རེད་ཅེས་ངོས་འཛིན་བྱེད་བཞིན་འདུག། ལོ་5་ལ་སོན་པའི་སྐབས་སུ་ཁ་ན་ཌ་གནས་སྤོར་ཏེ་སློབ་གཉེར་གནང་ཞིང་། ད་ལྟ་གློག་བརྙན་འཁྲབ་སྟོན་གྱི་ལས་ཀ་གཉེར་མཁན་གྱི་རྒྱ་རིགས་བུ་མོ་ལིང་ཡི་ཧྥན་ནི་ཁ་ན་ཌ་གི་མི་སེར་ཡིན་པ་དང་། ད་ལོ་ཕྱི་ལོ་2015་ལོའི་ཁ་ན་ཌའི་མཛེས་མའི་འགྲན་བསྡུར་གྱི་ཁྲོད་དུ། མུན་ནག་དང་དྲག་གནོན་གྱི་འོག་ན་ཡོད་ཡོད་གི་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཀྱི་མགྲིན་ཚབ་པ་ཞིག་ཏུ་འགྱུར་རྒྱུའི་ཁྱབ་བསྒྲགས་ཀྱི་སྙན་ཐོ་ཕྱིར་སྒྲོག་བྱས་པ་སོགས། འགྲན་བསྡུར་དེའི་ཁྲོད་ནས་སྤྱི་ཟླ་5་པའི་ནང་དུ་ཡུལ་འདིའི་ནང་གི་མཛེས་མའི་མཚན་གནས་ཐོབ་ཡོད་པ་རེད། དེ་བཞིན་ད་ལོའི་སྤྱི་ལོ་2015་ལོ་གི་འཛམ་གླིང་མཛེས་མའི་འགྲན་བསྡུར་དེ་རྒྱ་ནག་གི་མཚོ་ཁའི་གྲོང་ཁྱེར་སན་ཡ་གི་ནང་སྤྱི་ཟླ་12་པའི་ཟླ་མཇུག་ལ་འཚོགས་བཞིན་ཡོད་པ་དང་། འགྲན་བསྡུར་དེའི་མཉམ་ཞུགས་པ་ཚོས་ཟླ་འདིའི་ཟླ་མཇུག་ནས་དངོས་སུ་ཐོ་འགོད་དང་མཉམ་ཞུགས་བྱ་དགོས་བཞིན་ཡོད་འདུག། འཛམ་གླིང་རྒྱལ་ཁབ་སོ་སོ་གི་མཚན་གནས་འཁྱེར་མཁན་གྱི་མཛེས་མ་ཚོར་འགྲན་བསྡུར་གྱི་ཁྲོད་མཉམ་ཞུགས་བྱ་བའི་མགྲོན་བརྡ་འབྱོར་ཡོད་པ་དང་། ཁ་ན་ཌ་གི་མཛེས་མ་ལིང་ཡི་ཧྥན་ཡིས་ལམ་ཡིག་ཐོངས་མཆན་ནམ་བི་ཟ་ཞུ་བའི་སྐབས་སུ་རྒྱ་ནག་གཞུང་ཚབ་ཁང་གིས་སྤྲད་མེད་པ་རེད་འདུག། འདིའི་ཐད་ལིང་ཡི་ཧྥན་ཡིས་རོའི་ཊར་གསར་ཁང་ལ། Some of them told me that they got it on October 30th. That's 10 days before. And right now we're about 10 days. འགྲན་བསྡུར་གྱི་ཁྲོད་མཉམ་ཞུགས་པ་མཛེས་མ་གཞན་པ་ཁ་ཤས་ལ་ཕྱི་ཟླ་10པའི་ཟླ་མཇུག་ལ་ལམ་ཡིག་རག་འདུག་དེ་ཉི་མ་10ལྷག་གི་གོང་རེད། ད་ལྟ་ཉི་མ་10ལྷག་ལས་ལྷག་མེད་རྒྱུ་གི་སྐབས་འདིར། གལ་ཏེ་ང་ལ་ལམ་ཡིག་མ་རག་པ་ཡིན་ན། ང་རང་འཛམ་གླིང་མཛེས་མའི་འགྲན་བསྡུར་གྱི་ནང་མཉམ་ཞུགས་བྱ་ཐུབ་ཀྱི་མེད། སྤྱི་ཟླ་7པ་གི་ནང་དུ་ལིང་ཡི་ཧྥན་ཡིས་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་རྒྱ་ནག་ནང་གི་ཆོས་དད་རང་དབང་གི་ཐད་ནས་སྙན་སེང་ཞུས་ཡོད་ལ། སྐབས་དེར་རང་ཉིད་ཁ་ན་ཌ་གི་མི་སེར་གྱུར་བ་ཡིས་འགྲོ་བ་མིའི་རང་དབང་ཞེས་པའི་རླབས་ཆེ་བའི་མིང་ཚིག་འདིའི་གོ་དོན་བརྟགས་ཤིང། དེ་བཞིན་རང་ཉིད་ཧྥ་ལུན་གུང་སྒོམ་སྒྲུབ་ཉམས་ལེན་པ་གི་རྗེས་འཇུག་པ་ཞིག་གི་ངོས་ནས། རྒྱ་ནག་ནང་དུ་ཆོས་ལུགས་དད་མོས་རང་དབང་གི་ཆེད་དུ་མནར་གཅོད་མྱོང་བཞིན་པ་དང། མེ་ལ་སྤར་བཞིན་པ་སོགས་ཀྱི་དད་པའི་སྟོབས་ཤུགས་ཀྱིས་ཚེ་སྲོག་མང་པོའི་མགྲིན་ཚབ་པར་འགྱུར་འདོད་ཡོད། མུ་མཐུད་ནས་མི་རྣམས་ཀྱིས་རང་རང་གི་ཁེ་དབང་དང་ལོངས་སྤྱོད་ཀྱི་ཆེད་དུ་ཁུ་སིམ་སིམ་བསྡད་པ་ཡིན་ན། ང་ཚོ་རང་ཉིད་ཡིན་ན་ཡང་སྤྱི་ཚོགས་ཀྱི་ཁོར་ཡུག་ཇེ་སྡུག་ཏུ་གཏོང་མཁན་གྱི་ལོ་རྒྱུས་ཀྱི་ཉེས་ཅན་པར་འགྱུར་བཞིན་ཡོད་ཅེས་བཤད་ཡོད། སྐབས་དེར་རྒྱ་ནག་ན་ཡོད་པའི་ལིང་ཡི་ཧྥན་ཡི་ནང་མི་ལ་རྒྱ་ནག་བདེ་སྲུང་མི་སྣ་གིས་སུན་གཙེར་སོགས་བྱས་ཏེ། ཁ་ན་ཌའི་ཕྱི་སྲིད་ལྷན་ཁང་གི་ངོས་ནས་རྒྱ་ནག་གཞུང་གི་བྱ་སྤྱོད་མཚམས་འཇོག་བྱ་དགོས་པའི་འབོད་སྐུལ་ཞུས་མྱོང་ཡོད་པ་རེད། ད་ལྟའི་ཆར་འཛམ་གླིང་མཛེས་མའི་འགྲན་བསྡུར་གོ་སྒྲིག་ལྷན་ཁང་གི་ཁ་ན་ཌའི་ཡན་ལག་ཚོགས་ཆུང་གིས་ལིང་ཡི་ཧྥན་ཡིས་འགྲོ་བ་མིའི་ཐོབ་ཐང་གི་བརྡ་ལན་ལ་རྒྱབ་སྐྱོར་བྱེད་བཞིན་ཡོད་ཀྱང། ལོན་ཌོན་དུ་རྟེན་གཞི་བྱས་ཡོད་པའི་ལས་ཁུངས་ཨ་མ་གི་ངོས་ནས་གནད་དོན་འདིའི་ཐད་རྣམ་འགྱུར་གང་ཡང་བསྟན་མེད། བོད་ཀྱི་ཕྱི་ལོག་ཏུ་རང་དབང་ལུང་པའི་ནང་ལ་བོད་པ་གློག་བརྙན་བཟོ་མཁན་དང་འཁྲབ་མཁན། བྲིས་མཁན་ལ་སོགས་པར་སེམས་ཤུགས་དང་གོ་སྐབས་སྤེལ་ཏེ། བོད་པའི་གློག་བརྙན་རིག་པ་དང་ཚན་པ་ཡར་རྒྱས་གཏོང་ཐབས་ལ་སོགས་ཀྱི་སྐོར་ཞིག་བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཕྱི་ནང་གཉིས་ཀར་བོད་མི་གཞོན་སྐྱེས་གློག་བརྙན་བཟོ་རྒྱུར་ཐབས་ཤེས་གནང་མཁན་མང་དུ་འགྲོ་བཞིན་ཡོད་པ་དང། ལོ་རེར་བོད་མིས་བཟོས་པའི་གློག་བརྙན་དེ་ཙམ་ཐོན་གྱི་མེད་རུང། བཞུགས་སྒར་ཁུལ་དུ་ཉེ་བའི་བདུན་ཕྲག་གཉིས་ཙམ་ནང་སེམས་གུ་ཡངས་ཀྱི་གློག་བརྙན་དུས་སྟོན་ཐེངས་11པ་དང། ད་དེ་གློག་བརྙན་དེ་གི་བརྒྱུད་ལམ་གྱི་ཐོག་ནས་ད་གང་ལྟར་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་ག་ཞུ་རེད། གཅིག་གི་གཞོན་སྐྱེས་རྣམས་ལ་སྡིངས་ཆ་ཕུལ་ཡ་རེད། ད་མང་པོ་ཡོད་རེད་པ། ཨ་ནི་རམ་འདེགས་ཞུ་ཡ་རེད། གློག་བརྙན་བཟོ་མཁན་ཚོ་བཟོས་ཚར་བའི་ཤུལ་ག་པར་སྟོན་དགོས་རེད། ཅིག་སྟོན་ས་ཞིག་དགོས་རེད་པ། ད་འོ་དེ་འདྲ་བྱས་ནས་ད་དེ་འདྲ་ཅིག་ཚང་མས་ཀྱི་དེ་འདྲ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་པ། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་བཞི་པ་བཅས་ཚོགས་ཡོད་པ་རེད། ད་གློག་བརྙན་བརྒྱུད་བྱས་བྱས་ད་དེ་འདྲའི་དུས་སྟོན་ཅིག་བཙུགས་ཐུབ་པ་ཡིན་ན། གཅིག་བྱས་ན་ཅིག་དུ་བ་ཞུ་མཁན་ད་མི་རིགས་འདྲ་མི་འདྲ་ཚང་མ་ཅིག་འཛོམས་ཐུབ་ས་ཅིག་ས་ཆ་ཅིག་བཟོ་ཐུབ་ཀྱི་རེད། ད་དེ་འདྲའི་རེ་ཅིག་རེ་བ་དང་དམིགས་ཡུལ་བྱས་བྱས་ནི་གློག་བརྙན་དུས་སྟོན་འདི་འགོ་ཚུགས་པ་ཡིན། དུས་སྟོན་གཉིས་ཀར་གློག་བརྙན་གཟིགས་མཁན་མང་ཆེ་བ་ཕྱི་རྒྱལ་བ་རེད་འདུག་ཀྱང། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེར་བོད་མི་གཞོན་སྐྱེས་ཉུང་ཤས་ཤིག་ནས་ཐུགས་སྣང་གནང་གི་འདུག། རང་དབང་ཅན་གྱི་གློག་བརྙན། Independent Cinema རེད་པ། འོ་དེ་འདྲའི་མང་པོ་ཅིག་ལྟ་ཡག་གི་གོ་སྐབས་འདུག་པ། འོ་འདི་ངས་ད་དངོས་གནས་མཐོང་བ་ཙམ་གྱིས་ཕན་ཐོགས་ཞེ་པོ་ཡོང་གི་རེད་བསམ་གྱི་འདུག་གློག་བརྙན་བཟོ་མཁན་ཚོ་ལ། འདི་ལོའི་དུས་སྟོན་དེར་བྱིས་པའི་ཆེད་དུ་ཕྱོགས་སྒྲིག་ཞུས་པའི་གློག་བརྙན་དང། བུད་མེད་ཀྱིས་བཟོས་པའི་གློག་བརྙན་ལ་དམིགས་བསལ་ཐུགས་སྣང་ཞིག་གནང་འདུག། བུད་མེད་གློག་བརྙན་བཟོ་མཁན་དེ་ཚོ་ཉུང་ཉུང་ཡིན་དུས། ཁོང་ཚོའི་གློག་བརྙན་དེ་ཚོ་ཅིག་ཡང་སྟོན་ཡག་དང་ཏོག་ཙམ་རྒྱབ་སྐྱོར་བྱས་ཏེ་ང་ཚོ་གལ་ཆེན་པོ་མཐོང་གི་འདུག། དེ་ཙང་ད་ལོ་དམིགས་བསལ་གྱིས་ད་བུད་མེད་གློག་བརྙན་བཟོ་མཁན། བུད་མེད་ཀྱི་གློག་བརྙན་བཟོས་པ་ཁ་ཤས་ང་ཚོས་སྟོན་གྱི་ཡོད། ཨ་ནི་ད་ག་ནང་བཞིན་ཁོང་ཚོའི་དེ་གདན་འདྲེན་ཞུས་ཡོད། བདེ་ཆེན་ཞུ་བའི་འབྲུག་པའི་གློག་བརྙན་བཟོ་སྐྲུན་པ་ཞིག་གིས། ལོ་གསུམ་ཆུ་གསུམ་ཞེས། བུ་མོ་ཞིག་གི་མི་ཚེའི་སྐོར་གློག་བརྙན་ཞིག་བཟོས་འདུག་པས། ངེད་ཀྱི་བསམ་རྒྱུ་དེ་ཁོ་རང་སྟོན་བཞག་རེད་པ། ཨ་ནི་བཟོ་སྟངས་ཀྱི་ད་ཅིག་ཐབས་ཤེས་བྱས་རེད་པ། ཐབས་ལམ་དང་ཐབས་ཤེས་བྱས་རེད་པ། དེ་ཧང་ཅང་སྙིང་རྗེ་མོ་འདུག་རེད་པ། དེ་ཡིན་ཙང་ད་ཁོ་རང་གི་གློག་བརྙན་དེ་བརྒྱུད་བྱས་ང་ལ་དངོས་གནས་བ་ར་ད་ཨོ་ཁེ་དེ་འདྲ་ཅིག་བྱས་ན་ཡག་པོ་ཡོང་ས་རེད་བསམ་པའི་སེམས་ནང་བློ་སྐྱེད་བྱས་རེད་པ། དེ་ཞེ་པོ་ཞིག་སྐྱེས་སོང་རེད་པ། གློག་བརྙན་དུས་སྟོན་དེར་གློག་བརྙན་བཟོ་སྐྲུན་གནང་ཕྱོགས་ཐད་བགྲོ་གླེང་དང་ཟབ་སྦྱོང་བཅས་པ་གོ་སྒྲིག་གནང་འདུག་པ་མ་ཟད། གློག་བརྙན་བཟོ་སྐྲུན་པ་དང་འཁྲབ་མཁན་20ཙམ་ཆེད་ཕེབས་གནང་འདུག། ན་ནིང་ལོ་ལ་ཆ་བཞག་ན་ང་དེ་ཟླ་བ་3 གྱི་ད་ལྟ་ལས་ཀ་བྱས་རེད། ཨ་ནི་དེ་མཉམ་ད་ལྟ་ན་ནིང་རྒྱ་གར་གྱི་ལྟད་མོ་བཟོ་མཁན། ཁོ་རང་མོ་རང་འདི་ནས་རེད། པུ་ན་ནས་རེད་ཤག་ཤབ་ནམ་ལབ་ཅིག། མོ་རང་མཉམ་འདུག་སེ་འབྲེལ་བ་བྱུང་ནས་ད་ད་ལོ་ལོ་ལ་མོ་རང་གི་ལྟད་མོ་ནང་ལ་ང་འདུག་སེ་ནས་ལས་ཀ་བྱེད་གོ་སྐབས་ཅིག་རག་རེད། ཁོ་ཚོ་གིས་སྐད་ཆ་བཤད་དུས་ཙམ་པ་ལ། ཁོ་ཚོ་གིས་ལས་ཀ་བྱེད་དུས་ཙམ་པ་ལ་ཉམས་མྱོང་ག་འདྲས་བྱུང་ཡོད་མེད། ཚོར་བ་ག་འདྲས་བྱུང་ཡོད་མེད། ཨ་ནི་དཀའ་ལས་ག་འདྲས་བྱུང་ཡོད་མེད། དེ་ཚོ་གང་ཚ་སྐད་ཆ་བཤད་དུས་ཙམ་པ་ལ། of course ཨ་ནི་ལྟད་མོ་འཁྲབ་མཁན་ཅིག་ཡིན་ནའི་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གོ་སྐབས་མང་པོ་ཡོད་མ་རེད། ང་ཚོ་བོད་པ་འདྲ་ཞིག་ཡིན་པ་ཡིན་ན། ལྟད་མོ་འཁྲབ་མཁན་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་ང་རང་འདྲ་ཞིག་ན་ད་འདི་གོ་སྐབས་ཡག་ཤོས་འདྲ་ཞིག་མཐོང་གི་འདུག་ཡོ། རྡ་རམ་ས་ལའི་གློག་བརྙན་དུས་སྟོན་ཁག་ལ་དམིགས་བསལ་དོ་སྣང་ཞིག་སླེབས་བཞིན་ཡོད་པའི་དུས་དེར། གོ་སྒྲིག་གནང་མཁན་ཚོའི་ངོས་ནས་ཀྱང་མུ་མཐུད་གོ་སྒྲིག་གནང་རྒྱུའི་འཆར་གཞི་ཡང་འདུག། ང་རང་ཡིན་ནའི་ད་སྔོན་མ་དེ་དུས་བར་སྟོང་འབྱོར་ད། གློག་བརྙན་དུས་སྟོན་བཅས་མེད་ཟིན་པ། ངས་བར་སྟོང་དེ་འགྱངས་རེད་དང་པོ། བར་སྟོང་འགྱངས་བྱས་ཨ་ནི་ད་མུ་མཐུད་ནས་འདུག་སེ་བྱས་བསྡད་རེད། ད་ད་ལྟ་ཧོབ་ཏེ་མེད་པ་དེ་བཞག་དགོས་རྒྱུ་མཚན་ད་ག་ཡོད་མ་རེད་པ། ངས་མུ་མཐུད་ནས་བྱས་བསྡད་ཀྱི་རེད། ནམ་རྒྱུན་གཞོན་སྐྱེས་ཚོ་གློག་བརྙན་ལ་མཉེས་པོ་ཡོད་རེད། ཡིན་ནའི་ད་གློག་བརྙན་དེའི་གྲངས་ཁོང་ཚོ་ནམ་རྒྱུན་གཟིགས་ཀྱི་ཨ་ཡོད། གཟིགས་ཡག་གི་གོ་སྐབས་ཡོད་མ་རེད་པ། དེ་ཚོ་ད་ནི་ཅིག་གོ་སྐབས་དེ་འདྲ་ཅིག་རག་དུས། བརྒྱུད་བྱས་དངོས་གནས་གློག་བརྙན་གང་མང་ཅིག་གཟིགས་ག་ཕེབས། འདི་ཞུ་ཡ་ཡིན། འདས་པའི་བདུན་ཕྲག་གཉིས་ཙམ་རིང་བཞུགས་སྒར་རྡ་རམ་ས་ལར་ཆ་མཚོན་པ་ཡིན་ན། སེམས་གུ་ཡངས་ཀྱི་གློག་བརྙན་དུས་སྟོན་དང་ད་ག་ནང་བཞིན་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གཉིས་བརྒྱུད་རྗེས་རང་དབང་ཅན་གྱི་གློག་བརྙན་རིང་ཐུང་50་ཙམ་ཞིག་གཟིགས་འབུལ་ཞུས་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་ཐོན་རེ་བཞིན་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་ཚུལ་རྣམས་ཐད་ཀར་རླུང་འཕྲིན་བརྒྱུད་བྱས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ། རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།